ཡ། ལྷག་བསམ་གངས་རི་ལས་དཀར་ཅིང་བརྩེ་བ་རྒྱ་མཚོ་ལས་ཟབ་པའི་གཞན་མི་ཡོངས་ལ་ཁམས་བདེ་ཞུ། དེ་རིང་ང་ཚོ་ད་ལོ་རིགས་12ཀྱི་ནང་ནས་11པ་ཆུ་ལོ་བ་ཞེས་པ་དེ་ཞེས་པ་སྐབས་སུ་བབ་པ་ཡིན། དེ་ནས་ད་ཆུ་ལོ་ཐོབ་པའི་གི་མི་ཕལ་ཆེ་བ་ཟིག་ད་ཤིན་ཏུ་ནས་ཀྱང་མྱི་དྲང་པོ་མྱི་བདེན་པ་དེ་འདྲ་ཡིན་ཟེར་ལེ་རེད། དེའི་ཕྱིར་ན་ད་ཆུ་ལོ་བའི་གྲས་འདི་ན་ཁྲིམས་འགལ་གྱི་བྱ་བ་བྱེད་མཁན་ཤིན་ཏུ་ནས་ཀྱང་ཉུང་ཉུང་ཡིན། དེའི་ཕྱིར་ན་ད་ཆུ་ལོ་བ་ཕལ་ཆེ་བ་ཟིག་ད་ཁྲིམས་འགལ་གྱི་དེ་འདྲ་བྱ་བ་མི་སྒྲུབ་དེ་ཟེར་བ་ལེ་རེད། དེ་ནས་ད་ཆུ་ལོ་བ་རེད་འདི་ལ་ད་ནི་རང་གི་དྲིན་ཆེན་གྱི་ཕ་མ་ཡིན་ན་རེད། མི་ནང་གི་མདོར་ཚུལ་འདི་ན་རང་ལས་རྒན་པ་རང་ལས་ལོ་ཆེ་བ་དེ་ཚོ་ཐམས་ཅད་ལ་གུས་བཀུར་བྱེད་ཤེས་པ། དེ་ནས་རྒན་པའི་གི་ཚིག་དེ་ཚོ་ཐམས་ཅད་དང་ལེན་བྱེད་མཁན། ད་ལ་ལ་འདྲ་ཡིན་ན་ཁྱོད་རྒན་པ་གི་མྱི་རྒས་པ་ཟིག་གི་ད་ཁྱོད་མྱི་ལོ་ཆེ་ཟིག་གི་ཟེར་ན་ཡང་དེ་ནི་མི་ཉན་མཁན། ད་ཁྱོད་རང་ཐག་རང་གིས་གཅོད་འདོད་མཁན་མང་པོ་ཡོད་རེད། རེད་དེ་ཡིན་ནའང་ད་ཆུ་ལོ་བའི་གྲས་འདི་ན་ཁྱོད་རྒན་པ་ལ་གུས་བཀུར་བྱེད་པ་དང་རྒན་པའི་ཚིག་ལ་ད་དང་ལེན་བྱེད་མ་རེད། ད་ཁྱོད་དེ་ཚིག་ལ་ཁ་ལ་ཉན་མཁན་དེ་ནི་ནང་ཤིན་ཏུ་ནས་ཀྱང་མང་པོ་ཟིག་ཡོད་དེ་ཟེར་བ་ལེ་རེད། དེ་ནས་འདི་ད་རྩ་བ་གང་དང་གང་སྒྲུབ་ན་ཡང་རྩ་བ་ནན་ཏན་གྱི་སྒོ་ནས་ད་རྩ་བ་ཟིག་སྒྲུབ་ན་གི་མར་དེ་འདི་གཟབ་གཟབ་བྱས་དེ་ནས་ད་སྤུས་དག་པོ་ཟིག་སྒྲུབ་འདུག་གི། འོ་དེ་འདྲ་མང་པོ་ཟིག་འདི་ཆུ་ལོ་བ་གྲས་འདི་ལ་ཡོད་ཟེར། འོ་དེ་འདྲ་ཟེར་བ་ལེ་རེད། དེ་ནས་ད་ཆུ་ལོ་ཐོབ་པའི་གི་མི་དེ་ཚོ་ཐམས་ཅད་ཀྱིས་ད་རང་གི་དེ་འདི་ལས་དང་བྱ་བ་གང་དང་གང་བྱས་ན་ཡང་། ད་རང་གི་དེ་འདི་སྒེར་གྱི་དོན་དག་གཙོ་བོ་སྒྲུབ་འདུག་གི་དེ་འདྲ་ཟིག་མིན་ཟེར་ལེ་རེད། ད་ཁྱེད་གཞན་གྱི་དོན་དག་གཙོ་བོ་གཞན་གཙོ་བོ་མཛད་འདུག་གི་འདྲ་ཟིག་རེད་མ་གཏོགས་པ་རང་སྒེར་གྱི་དོན་དག་བྱ་བ་དེ་ལ་མར་གཙོ་ཆེན་པོ་ཟིག་དེ་འདྲ་སྒྲུབ་འདུག་གི་མྱི་ཟིག་མིན་ཟེར། ད་དེ་འགྱུར་དེ་མྱི་གྲས་དེ་ན་ལ་ལ་འདྲ་ཡིན་ན་དེ་ན་བྱ་བ་གང་དང་གང་སྒྲུབ་ན་རང་སྒེར་གྱི་བྱ་བ་དོན་ཆུང་མར་ཤུགས་རྒྱག་འདུག་གི་ཟིག་ད་ལ་ལ་འདྲ་ཡིན་ན་རང་གི་བྱ་བ་ཟིག་སྒྲུབ་ན་ཡང་གཞན་གྱི་དོན་དག་ཅིག་གཙོ་བོ་བརྩི་འདུག་གི་དེ་འདྲ་གི་རེད། འོ་ད་ལེ་རེད། འོ་དུས་དེ་ལ་དེ་ནས་ཆུ་ལོ་ཐོབ་པ་གི་མི་ཕལ་ཆེ་བ་ཟིག་ནི་རང་གཙོ་བོ་བརྩི་མཁན་དེ་འདྲ་མྱི་ཟིག་མ་རེད་ཟེར་ལེ་རེད། དེ་ནས་རང་གཙོ་བོ་མི་བརྩི་བའི་རྒྱུ་མཚན་གྱིས་ད་ཆུ་ལོ་བ་འདི་ལ་དེ་ནས་རང་ལ་ཐོབ་དགོས་པ་ཡང་ན་རང་ལ་དགོས་པའི་གི་ད་དོན་དག་དེ་ཚོ་ཐམས་ཅད་འགྲུབ་དཀའ་མོ། ཡང་ན་རང་ལ་ཅིག་རྒྱུ་ནོར་ཟིག་ཡིན་ན་ག་ད་རང་དེ་འདྲ་ཐོབ་དཀའ་མོ། འོ་དེ་འདྲ་ཟིག་ཡོད་ཟེར་ལེ་རེད། ད་དེ་རྒྱུ་མཚན་གཙོ་བོ་དེ་ད་རང་གི་བྱ་བ་གང་དང་གང་མཛད་ན་ཡང་རང་གཙོ་བོ་མི་བརྩི་བའི་རྒྱུ་མཚན་གྱིས་རེད་ཟེར་དེ་དེ་འདྲ་ཟེར་བ་ལེ་རེད། དེ་ནས་ཡང་ཆུ་ལོ་བ་འདི་རང་གི་བཟང་ངན་གང་ཡིན་ཡང་ཡང་ད་ཚུར་ནི་རིག་འདུག་ཡོད་ཟེར་དེ་འདྲ་ཟིག་ཡིན་ཟེར་ལེ་རེད། ད་མྱི་ལ་ལ་འདྲ་ཡིན་ན་རང་གི་བསམ་པ་ངན་པ་ཟིག་ཡོད་ན་ཡང་ཚུར་ལ་མི་རིག་རྒྱུ་ཟེར་འདྲ། ལ་ལ་ཡང་བསམ་པ་བཟང་པོ་ཟིག་ཅན་ཟིག་ཡིན་ནའང་ད་ཚུར་གྱི་ནི་ཁྱེད་རིག་རྒྱུ་མེད་ཟེར་དེ་འདྲ་ཡོད་རེད། རེད་དེ་ཡིན་ནའང་ད་ཆུ་ལོ་ཐོབ་པའི་གི་མི་འདི་དག་གི་གྲས་དེ་ན་ད་རང་གི་འདི་བསམ་པ་བཟང་པོ་ཟིག་ཡོད་ན་ད་ཁྱེད་བཟང་པོ་ཟིག་ཡོད་ན་དེ་ལས་ལས་ནི་ཕར་ལྟ་ལས་ལས་ནི་ད་ཁྱེད་བཟང་པོ་ཟིག་ཚུར་ནི་རིག་འདུག་གི་ལེ་བསམ་འདི་རིག་འདུག་ཡོད་ཟེར་འདྲ། ཡང་ངན་པ་ཟིག་ཅིག་སྒྲུབ་བསམ་ཟིག་གི་དེ་འདྲ་སེམས་ཁོང་ཅིག་ཡོད་ན་ཡང་ཕར་བལྟས་པ་ཙམ་གྱི་སྒོ་ནས་འོ་ད་འདི་གི་དེ་ཅིག་བྱ་བ་ངན་པ་ཟིག་སྒྲུབ་ཟིག་གི་ལེ་བསམ་གྱི་གང་ལྟར་ཕར་ད་ཁྱེད་ངན་ས་དེ་ཕོ་སྒོ་ནས་ཚུར་ནི་རིག་འདུག་ཡོད་ཟེར། ད་དེ་འདྲ་མང་པོ་ཟིག་ད་འདི་ད་འདི་ཆུ་ལོ་བ་གྲས་འདི་ན་ཡོད་དེ་ཟེར་བ་ལེ། དེ་ནས་ད་འདི་ཆུ་ལོ་བ་འདི་ད་རང་ཉིད་དགའ་ས་གི་མི་ཚོ་གི་ར། ད་གྲོགས་པོ་ཡིན་ན་རེད། གང་ལྟར་ལས་གྲོགས་ཡིན་ན་རེད། བཟའ་ཚང་ཡིན་ན་རེད། གང་དང་གང་ཡིན་ན་རང་དགའ་འོས་གི་མི་དེ་ཚོ་ཐམས་ཅད་ལ་མར་ད་ཅིག་བློ་གཅིག་སེམས་གཅིག་གི་ད་དེ་ལ་ཅིག་གཅེས་སྐྱོང་འདྲ་བྱེད། དེ་ལ་བདག་སྐྱོང་འདྲ་བྱེད། ད་དེ་ལ་ཅིག་མར་ཤིན་ཏུ་ནས་གཅེས་པ་སྐྱོང་ཤེས་མཁན། གཅེས་པར་སྒོ་ནས་སྐྱོང་ཤེས་མཁན་དེ་འདྲ། ད་དེ་འདྲ་དེ་འདྲ་གྲས་དེ་འདྲ་མང་པོ་ཡོད་དེ་ཟེར་བ་ལེ་རེད། ད་འདི་ཆུ་ལོ་བ་ཡོངས་རྫོགས་ལ་དེ་ཆེ་ཆ་ཡོད་མི་ཤེས་ཏེ་གང་ལྟར་ད་ཆུ་ལོ་བ་དེ་འདྲ་བརྒྱ་ཆ་80་90ཡར་མར་དེ་འདྲ་ཡོངས་རྫོགས་དེ་ད་དེ་འདྲ་ཟིག་རེད་དོ་ལེ་རེད། མ་གཞི་ནས་ད་ལྟ་ང་ཚོ་གི་ཤེས་འདུག་རྒྱུ་འདི་ཚོ་ཐམས་ཅད་ཅི་རེད་ཟེར་ན། ད་འདི་སྔན་ཆད་དེ་ན་འཛམ་གླིང་གི་སྟེང་ནས་མར་ད་ཆོས་འཇིག་གི་སྟེང་ནས་རྫོགས་ར། མྱི་ལོ་སྟོང་ཕྲག་མང་པོ་གི་བར་ད་ཕ་ཨ་མྱེས་ཀྱི་དུས་སུ་མར་ལོ་རེ་ཆུང་ཆུང་ལྟར་དེ་ནས་ད་ཅིག་ཆུ་ལོ་བ་ཡོངས་སུ་རྫོགས་པ་ཚོགས་དཀྱིལ་ལ་བཞག་ཆུ་ལོ་བ་ཡོངས་སུ་རྫོགས་པ་ཚོགས་དཀྱིལ་ལ་བཞག་ད་ཅིག་ཕ་གི་ཡང་བུ་ལ་སྤྲད། བུ་གི་བུ་ལ་དེའི་བུ་བུ་ལ་སྤྲད་དེ་ནས་མར་ད་ཅིག་རིམ་པ་བཞིན་དུ་དེ་ནས་ཉུང་ཉུང་གི་སྒོ་ནས་མར་ཚོགས་དང་བཙན་ད་དེ་འདྲ་གི་དོན་དུ་འདི་ཡི་ད་མར་བཤད་ལུགས་འདི་དེ་འདྲ་ཟིག་ཡིན་ནི་རེད། དེའི་ཕྱིར་ན་ད་འདི་གི་ཕལ་ཆེར་ད་བརྒྱ་ཆ་100དེ་ག་ལ་ཐད་ཀྱི་ཐད་མ་རེད། ད་ཕལ་ཆེར་ད་བརྒྱ་ཆ་60 70་80ཡར་མར་ད་ཕལ་ཆེར་ཐད་དུ་ཡོད་ཚོད་དེ་འདྲ། ད་ཕལ་ཆེར་དེ་འདྲ་ཐད་ཀ་དེ་ཁེལ་ཡོད་ཚོད་དེ་འདྲ་བཤད་སྲོལ་ཟིག་ཡོད་ལེ་རེད། འོ་ད་དེ་རེད། འོ་དེ་ཡིན་དུས་དེ་ལ་ད་ཆུ་ལོ་བ་འདི་འདྲ་ཡིན་ན་དེ་ནི་རང་དགའ་བའི་གི་མྱི་དེ་ཚོ་ཐམས་ཅད་ལ་ཤིན་ཏུ་ནས་ཀྱང་ད་བརྩེ་སེམས་ཆེན་པོ་གི་སྒོ་ནས་བདག་སྐྱོང་བྱེད་ཤེས་མཁན་དེ་འདྲ་ཟིག་ཡིན་དེ་ཟེར་བ་ལེ་རེད། ད་ཆུ་ལོ་བ་འདི་ལོ་ཆུང་དུས་ད་གཉེན་སྒྲིག་མང་དུ་བྱས་འདུག་འདི་ཚོ་ར། གཉེན་སྒྲིག་མང་པོ་བྱས་འདུག་ཉེན་ཁ་ཡོང་ན་བཟའ་ཚང་ཟེར་ན་ད་ཅིག་མང་པོ་མར་ཁ་འདྲ་གྲགས་རྫོགས་ར། འོ་དེ་འདྲ་མར་ད་ཅིག་མང་པོ་ཟིག་འདི་གི་གྲས་དེ་ན་ཡོད་དེ་ཟེར་བ་ལེ་རེད། ད་ཆུ་ལོ་བ་ཡོངས་རྫོགས་དེ་ཅི་ཡོད་འདུག་ད་ཆུ་ལོ་བ་གྲས་དེ་ན་ད་ཆུང་དུས་གཉེན་སྒྲིག་མང་པོ་བྱས་མྱོང་མཁན་འོ་དེ་འདྲ་དེ་འདྲ་ཡོད་ལེ་རེད་དེ་ཟེར་བ་ལེ་རེད། དེ་ནས་ད་ཆུ་ལོ་བ་འདི་དེ་ནས་ང་ཚོ་ད་ཚེ་རིན་ཐང་གི་ཆ་ནས་བཤད་ན། ད་ཚེ་སྲོག་འབྲིང་པོ་ཙམ་ཟིག་མ་གཏོགས་པ་ཤི་རེ་ཚེ་ཡུན་རིང་པོ་ཐུབ་མཁན་དེ་འདྲ་ཟིག་མ་ཡིན་དེ་ཟེར་བ་ལེ་རེད། དེ་ནས་འདི་ད་ལོ་30 40ཡར་མར་ཅིག་ཐོན་དུས། ད་ཅིག་ཕྱུག་པོ་ཡིན་ན་རེད། དཔོན་པོ་ཡིན་ན་རེད། མྱི་ཆེན་དེ་ཚོ་ཐམས་ཅད་ཀྱིས་རོགས་པ་ཟིག་དེ་བཙལ་ན། འདི་ཤིན་ཏུ་ནས་ཀྱང་བྱ་བ་ཡག་པོ། བྱ་བ་བཟང་པོ། འོ་ད་ཡག་པོ་ཟིག་འགྲུབ་རྒྱུ་ཡོད་ཨ་ཟེར། དེ་འདྲས་ཟེར་བ་ལ། དེ་ནས་ད་ཆོས་ལོ་བ་འདིས་བྱ་བ་སྒྲུབ་དུས་ད་རང་ཉིད་ལ་དེ་འདྲ་དཀའ་སྤྱད་དང་སྡུག་རུས་ད་འབད་བརྩོན་ཆེན་པོ་ཟིག་ཡོད་མཁན་དེ་འདྲ་ཟིག་ཡིན་ན། ད་ཤིན་ཏུ་ནས་ཀྱང་བྱ་བ། ད་ཅིག་རྒྱུ་ལོངས་སྤྱོད་ཀྱི་ཆ་ནས་ཡིན་ན་ར་གང་ཅིའི་གི་ཐད་ནས་ད་བྱ་བ་ཡག་པོ་ཟིག་འགྲུབ་རྒྱུ་ཡོད་ཨ། གལ་ཏེ་ཁྱོད་ལ་དཀའ་སྤྱད་དང་སྡུག་རུས་ཡོད་ན་ཟེར་ལེ་རེད། ད་དཀའ་སྤྱད་དང་སྡུག་རུས་མེད་ན། ད་གང་ལྟར་དེ་འདྲ་བྱ་བ་ཅིག་འགྲུབ་དུ་ཉི་མེད་ལེ་རེད། ད་མྱི་ལ་ལ་ཟེར་ན་ཅིག་དཀའ་སྤྱད་སྡུག་རུས་བྱས་བསྡད་ན་ག་གང་ལྟར་རྒྱུ་ལོངས་སྤྱོད་དེ་འདྲ་མི་འཁོར་རྒྱུ་དེ་འདྲ་མང་པོ་ཡོད་ར། ད་མྱི་ལ་ལ་དེ་འདྲ་ནམ་ཡར་ལངས་ནས་མི་མ་རིག་པ་དེ་ལས་ཀ་ལས་བསྡད་ན་ཡང་དེ་མྱི་ཚེ་འདི་ཉིད་ཀྱི་སྟེང་དུ་ཤི་རེ་རྒྱུ་ལོངས་སྤྱོད་ཅིག་འཁོར་རྒྱུ་མེད་ཟེར་དེ་འདྲ་གྲ་ཡོད་ལེ་རེད། ད་ཡིན་ནའང་ད་ཆོས་ལོ་བ་འདི་དེ་ལྟ་བུ་མ་ཡིན་པ་ཁོ་དཀའ་སྤྱད་དང་སྡུག་རུས་བྱས་ཐོག་ནས་བཟུང་སྟེ། ད་ཤིན་ཏུ་ནས་ཀྱང་བྱ་བ་བཟང་པོ། བྱ་བ་ཡག་པོ་དེ་འདྲ་འགྲུབ་རྒྱུ་ཡོད་ཨ་དེ་ཟེར་བ་ལེ། དེ་ནས་ད་ཆོས་ལོ་བའི་གྲས་འདི་ན་མྱི་སྨྱུང་གནས་ཅན། སྨྱུང་གནས་ཀྱི་ནང་ནས་ཀྱང་སྨྱུང་གི་གནས་ཚབས་ཆེན་པོ་ཅིག་ད་དེ་འདྲ་མང་པོ་ཟིག་ཡོད་དེ་ཟེར་བ་ལེ། ད་དོ་ཟ་མ་ཚད་ནས་བཟུང་སྟེ་འདི་གི་སྟེང་དུ་རང་གི་བྱ་བ་གང་དང་གང་ཡིན་ན་ཡང་ད་སྨྱུང་གནས་ཀྱི་དབང་གིས་སྙུན་གྱི་ན་ཚ་དེ་དབང་གིས་ཅིག་རང་དབང་མེད་པའི་སྒོ་ནས་རང་གི་ཐོབ་དགོས་རྒྱུ་གི་སྟེང་དུ་བྱ་བ་དེ་ཚོ་ཐམས་ཅད་ཐོབ་དཀའ་མོ། འོ་དེ་འདྲ་དེ་ནི་མང་པོ་ཟིག་ཡོད་དེ་ཟེར་བ་ལེ་རེད། ད་ཆོས་ལོ་བ་ཡོངས་རྫོགས་དེ་སྨྱུང་གནས་ཅན་དེ་ག་རེད་དོ་ཁྱེད་རེ་ཡོད་ཀྱི་མ་རེད། ཁྱད་པར་དུ་འདི་གི་ནང་དུ་ལ་སྨྱུང་གནས་ཡོད་ལེ་མི་སྲིད། སྨྱུང་གནས་ཚབས་ཆེན་པོ་ཅིག་དེ་འདྲ་ཟིག་མང་པོ་ཡོད་དེ་ཟེར་བ་ལེ། ཡོངས་རྫོགས་དེ་ཤེས་ཀྱི་མ་རེད། ད་གང་ལྟར་དེ་འདྲ་ཆོས་ལོ་བའི་གྲས་དེ་ལ་དེ་འདྲ་མང་པོ་ཟིག་ཡོད་དེ་ཟེར་བ་ལེ། དེ་ནས་ཆོས་ལོ་བ་འདི་གི་དེ་ནི་གྲོགས་རོགས་པ་བཟའ་ཟླ་ལ་སོགས་པ་གང་དང་གང་ཡིན་ནའང་ལོ་རེ་ད་ཅི་འདྲ་ཟིག་ཐོབ་དེ་དགའ་རྒྱུ་རེད་ཟེར་ན། ད་སྟག་ལོ་བ་དེ་གཅིག་ཡོས་ལོ་བ་དེ་གཉིས། རྟ་ལོ་བ། འོ་དེ་གསུམ་དེ་དེ་ནས་ཁྱོད་རང་ཉིད་ད་བྱ་བ་ལས་ཀ་གང་དང་གང་སྒྲུབ་ན་ཡང་ད་གྲོགས་པོ་དེ་གསུམ་ལ་བཟང་དེ་ཟེར་བ་ལེ། དེ་ནས་ང་ཚོ་གི་ད་འདི་ཆོས་ལོ་བ་འདི་གི་བྱ་བ་ཅི་སྒྲུབ་ན་དགའ་རྒྱུ་རེད་ཟེར་ན། ད་ཅིག་དགེ་རྒན་གི་ལས་ཀ་ཟེར་འདྲ། སྨན་པ་གི་ལས་ཀ་ཟེར་འདྲ། ཡང་ན་ཅིག་ཅ་ལག་ཉར་ར་བྱེད་མཁན་གི་བདག་གཉེར་བ་ཟེར་འདྲ། དེ་ཚོ་ཐམས་ཅད་ལ་ཤིན་ཏུ་ནས་ཀྱང་བཟང་པོ་ཟིག་ཡིན། དེ་འདྲའི་ཟེར་བ་ལེ་རེད། དེ་ནས་ང་ཚོ་ཞར་དུ་ཞོར་ལ། ད་འདི་ཁ་སང་གོང་དུ་བཤད་པར་ལྟར་དུ་ད་ཆོས་ལོ་བ་ལ་ཅིག་ཆོས་ལོ་བ་གི་དོན་དུ་རླུང་རྟ་གཏོང་ན་ད་དེ་གི་དོན་དུ་རླུང་རྟ་ཁ་དོག་རླུང་རྟ་གི་ལྷ་རླུང་རྟ་མཆོད་པའི་གི་དུས་ཚོད་ལ་སོགས་པ་དེ་ཚོ་ཐམས་ཅད་ང་ཚོ་གི་ད་འདི་སྐད་འཕྲིན་གི་སྤྱི་སྟེགས་ནང་ནས་མར་ད་རིམ་པ་བཞིན་དུ་བཤད་ཡོང་། དེ་ནི་རྣམ་པ་ལྷན་རྒྱས་ཀྱིས་དེ་ལུགས་བྱས་ནས་འོ་ཉན་པར་ཞུ།